ཡ། ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་མཛའ་བོ་ཚང་མ་ཀུན་ལ་ཐོག་མར་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། དེ་རིང་ལྷག་པ་བའི་དུས་ཆེན་ནས་ཚུགས། ལྷག་པ་དུས་ཆེན་སྐབས་དེ་ལ་དེ་རིང་ང་ད་དངོས་གནས་ད་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་ལྷ་ཡུལ་ལ་ཕེབས་ཏེ་མ་ཡི་དྲིན་ལན་འཇལ། དེ་ལ་དེ་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་ཞིག་ལྷ་ཡུལ་ལ་བསྐོར་ཏེ། ད་དེ་རིང་དེ་ནས་ལྷག་པ་དུས་ཆེན་པོའི་སྐབས་དེ་ནས་ང་ད་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་མི་ཡུལ་ལ་ཕེབས་པའི་དུས་ཆེན་དུས་ཁྱད་པར་ཅན་ཞིག་ཡིན་ཚུལ། འདིའི་སྐབས་དེ་ག་དེ་ནས་ང་ད་ང་ཡང་དགའ་ཞིང་མི་མང་ཀུན་གྱིས་དེ་ནས་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནས་དགེ་བ་སྒྲུབ་བྱ་སྦྱིན་པ་བཏང་བྱ། དེ་ནས་འདི་དུས་དེ་ག་དེ་ནས་ང་ད་དགེ་བ་ལྷག་པ་ཞིག་ལྷག་པ་ཞིག་དེ་ནས་ང་ད་སྒྲུབ་དགོས་ཆོད་ན་དེ་དངོས་གནས་ཁོ་རང་ང་ད་བསོད་ནམས་ཆེན་ཞིག་ཡིན་ཚུལ། དེ་ཡིན་ཀྱང་ང་ད་ཚང་མས་དེ་ནས་དེ་རིང་གི་ལྷག་པ་དུས་ཆེན་གྱི་སྐབས་དེ་ལ་དེ་ནས་ང་ད་ད་དགེ་བ་སྒྲུབ་བྱ་ལ་འབད་རྩོལ་དང་བརྩོན་འགྲུས་བཅོ་བྱ་དང་སེམས་བཟང་ཆེན་བཅོ་བྱ་དང་དེ་ནས། ལམ་བསླབ་པ་གསུམ་ལ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་བྱ་དང་། དེ་ནས་ངག་ཐོག་ནས་ཕྱི་ཐོག་བར་དུ་དགེ་བ་སྒྲུབ་བྱ་དང་སེམས་པ་བཟང་པོ་བཅོ་བྱ་དང་། ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དེ་ནས་དགེ་བའི་ལམ་ལ་མ་བསྐུར་ཐུབ་བྱ་དང་ཐབས་ལམ་བཅོ་དགོས་ཤ་སོགས་མ་ནས་གལ་ཆེན་མི་འདུག་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ཚོ་གཅིག་ཡིན་ན་མཉམ་པོ་དེ་ནས་ང་ཏང་ཡ་ད་ཅིག་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མི་ཡུལ་ལ་ཕེབས་སྐབས་སུ་ང་ཏང་དགའ་བ་སྤྲོ་བ་དགོས་ཤ་སོགས་ནས་གལ་ཆེན་པོ་ཡིན་ཚུལ། ང་ཏང་ཐར་པའི་ལམ་དང་སྐྱེས་བུ་བདག་ཉིད་ཆེན་པོ་ཞིག་ཕེབས་ཏེ་ཡིན་ཚུལ། དེ་ཚོ་ཕེབས་པའི་ད་དུས་ཆེན་ཅིག་ཡིན་ན་མཉམ་པོ་ང་ཏང་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནས་ད་ཅིག་གི་དགེ་བ་ལ་དགེ་བ་སྒྲུབ་བྱ་དང་། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་འདི་ཡང་ལག་ལེན་བསྟར་བྱ་དང་གལ་ཆེན་པོ་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ཚོ་གཅིག་ཡིན་ན་མཉམ་པོ་དེ་འདིའི་སྐབས་དེ་ག་གསུང་འགྲོ་འགྲོ་དེ་དེ་ཡང་མདོར་བསྡུས་ཤིག་མ་ཚིག་ཚིག་རྐང་གཉིས་གསུམ་ཞིག་མ་ཞུས་ཡིན་བསམ། གཙོ་བོ་དེ་ནི་ང་ཏང་མི་ཚེ་དོན་དང་ལྡན་པ་ཡོང་བྱ་སའི་ཐབས་ལམ་པོ་དེ་ནས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་ད་ཅིག་ད་ཅིག་རང་རྒྱུད་ད་ཅིག་ཆོས་ལུགས་མང་པོ་ཞིག་ཡོད་དེ་ཚོ་དེ་བསྟན་པ་ཡར་ངོ་ཚེས་པར་བྱུང་བ་མདའ་ལྟར་དར་ཁྱབ་ཀྱི་ཆེད་དུ་དེ་ནས་ང་ཏང་སློབ་སྦྱོང་ལ་བག་དང་བརྩོན་བཞིན་ཅིག་སྦྱོང་བརྡར་བྱེད་དགོས་ཤ་དང་། སྤྱི་ཚོགས་ཡར་རྒྱས་ཡོང་ཆེད་དང་སློབ་སྦྱོང་ལ་བག་དང་བརྩོན་བཞིན་སྦྱོང་བརྡར་གནང་དགོས་ཤ་སོགས་མ་ནས་གལ་ཆེན་པོ་ཞིག་ཡིན་ཚུལ། ད་དེང་སང་དུས་རབས་ཀྱི་དེ་ནས་ང་ཏང་སློབ་སྦྱོང་ཅིག་ཡོད་ན་དེ་ནས་ང་ཏང་འཇིག་རྟེན་པོ་ང་རང་ཡང་མདུན་ན་ཡོད་མཁན་ཚོ་ཡིན་ཚུལ། སྐད་རིགས་360ང་ཏང་ཤེས་ན་དེ་ནས་ང་ཏང་མི་སུ་ཞིག་མཉམ་དུ་སྤེལ་རེས་བཏང་ཐུབ་ཆ་ཟེར་ཐབས་ལམ་ཡོད་དེ་ཚུལ། དེ་ཚོ་གི་ན་མཉམ་པོ་དེ་འདི་ཚོ་ཡོང་ཆ་ཟེར་ཕི་ཡ་དེ་ནས་ང་ཏང་ཅིག་གི་སྐད་རིགས་360ཤེས་དགོས་ཤ་འདི་ཤེས་ཆ་ཟེར་ཕི་ཡ་དེ་ནས་ང་ཏང་སློབ་སྦྱོང་ལ་བག་དང་བརྩོན་བཞིན་ཅིག་ཏུ་སྦྱོང་བརྡར་གནང་དགོས་ཤ་སོགས་དེ་ནས་མ་ནས་གལ་ཆེན་པོ་ཡིན་ཚུལ་ཟེར་ནས་རེ་བ་ཞུ་ཆ་ཟིན། དེ་ཚོ་ཅིག་གི་ན་མཉམ་པོ་དེ་ནས་ང་ཏང་སློབ་སྦྱོང་པོ་དེ་ནས་ང་ཏང་མ་ནས་གལ་ཆེན་པོ་ཞིག་ཡིན་ཚུལ། དེ་ནས་ང་ཏང་སློབ་སྦྱོང་པོ་དེ་ནས་ང་ཏང་ཅིག་གི་ད་ནི་འཇིག་རྟེན་འདི་ནང་འཛམ་བུ་གླིང་མཐོང་ཆ་ཟེར་དེ་ནས་ང་མིག་ལྟ་བུ་ཞིག་ཡིན་ཚུལ། དེ་ཚོ་གི་ན་མཉམ་པོ་དེ་ནས་སློབ་སྦྱོང་ཨ་དེ་ནས་བག་དང་བརྩོན་བཞིན་ཅིག་ནས་ལོ་ཆུང་ཆུང་ཀུན་དེ་ནས་སྦྱོང་བརྡར་གནང་རོགས་བྱོས་ཟེར་ནས་རེ་བ་ཞུ་ཆ་ཟིན། དག་ས་ནས་ལོ་ཆུང་ཆུང་སྐབས་སུ་དེ་ནས་ང་ཏང་མོ་བེལ་ཚོགས་དང་དེ་ཚོ་ཨ་ལྟ་སྟེ་ལེ་ལོ་བྱོས་ན་དེ་ནས་ང་ཏང་ལོ་ཆེན་པོ་ཆགས་ཡོད་སྐབས་སུ་དེ་ནས་ང་ཏང་ནག་མང་པོ་ཆེན་པོ་ཞིག་མཐོང་ག་དེ་ཚོ་གི་ནས་འདི་མཐོང་ཡོད་སྐབས་སུ་དེ་ནས་ང་ཏང་སྡུག་བསྔལ་དཔག་ཏུ་མེད་པ་ཞིག་ཡོང་ག་ད་དེང་སང་གི་དུས་རབས་ཀྱི་འཕྲུལ་ཆས་རིགས་གཅིག་སོང་སྟེ་མི་ཁུ་པོ་ང་ཏང་ཡོན་ཏན་རྒྱ་ལ་ཞིག་ཡོད་ན་དེ་ནས་ང་ཏང་མོ་བེལ་ནང་འཛམ་བུ་གླིང་ཡང་མཉམ་པོ་འབྲེལ་བ་བཅོ་ཐུབ་ཆ་དང་ཐབས་ལམ་བཅོ་ཐུབ་ཆ་དང་རང་གི་ད་ཅིག་སྐད་ཅིག་ཙམ་གྱི་སྡུག་བསྔལ་ཡང་སེལ་ཐུབ་ཆ་དང་མཐར་ཐུག་དེ་ནས་ང་ཏང་ཅིག་ནང་སེམས་ཁམས་རིག་པ་ཞིག་བསྒྲུབས་ན་ཡང་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཆ་གི་རྒྱུ་རྐྱེན་ཅིག་བླངས་ཆ། དེ་ཚོ་ཅིག་གི་ན་མཉམ་པོ་ཆ་ཚང་གི་ཐུགས་ལ་བོར་ཏེ་དེ་ནས་ང་ཏང་ཅིག་དངོས་གནས་སློབ་སྦྱོང་ལ་བག་དང་བརྩོན་བཞིན་བྱས་ནས་སྦྱོང་བརྡར་གནང་རོགས་བྱོས་ཟེར་ནས་ཞུ་ཆ་ཟིན། དེ་ནས་ལྷག་པར་དུས་ཆེན་དུས་ཁྱད་པར་ཅན་དེ་ཁ་དེ་ནས་ཁྱེད་རང་ཚང་མ་རེ་བ་སྙིང་འདི་ཡིན། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་འགྲིག་ཅིག་དེ་ནས་ཚང་མ་དེ་ནས་དགེ་བ་སྒྲུབ་ཆ་དང་ད་འབད་རྩོལ་དང་བརྩོན་འགྲུས་གནང་། དེ་ནས་དེ་རིང་གི་དུས་ཁྱད་པར་ཅན་པའི་ཁ་དེ་ནས་ང་ཏང་ཅིག་གི་ལེ་ལོ་གཡོ་སྒྱུ་མ་བྱོས་པ་དེ་ནས་དགེ་བ་ལ་དེ་གང་ཐུབ་ཅི་ཐུབ་ཀྱིས་དེ་ནས་དགེ་བ་སྒྲུབ་ཆ་ལ་འབད་རྩོལ་གནང་རོགས་བྱོས་ཟེར་རེ་བ་ཞུ། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།